མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོ་སྙན་ལམ་མ། འགོས་ཆོས་གྲུབ་ལགས་ཀྱིས་བསྒྱུར་ནོ་གི་མཛངས་བླུན་ཞེས་བྱ་བའི་མདོ་ལས། བམ་པོ་11པ། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་39པ། ཁྱིམ་བདག་དབྱུག་པ་ཅན་གྱི་ལེའུ་འདི་སྒྲོག་འདོན་ཟེར་རྒྱུ་ཡིན། འདི་སྐད་བདག་གིས་ཐོས་པ་དེ་གཅིག་ན། བཅོམ་ལྡན་འདས་མཉན་ཡོད་ན་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་བཞུགས་སོ། དེའི་ཚེ་ཡུལ་དེ་ན་བྲམ་ཟེ་ཤིན་ཏུ་ལོ་ཤི་ཤ་ཞེས་བྱ་བ་ཞིག་ཡོད་དེ། བྲམ་ཟེ་དེའི་ཆུང་མ་དེ་རབ་ཏུ་མི་སྡུག་ཅིང་མིག་གཉིས་ཀྱང་མི་མཐོང་སྟེ། མི་མཐོང་བ་དེ་ལ་བུ་ཕོ་ནི་མེད་ཀྱི་བུ་མོ་བདུན་ཡོད་དེ་རབ་ཏུ་དབུལ་ཕོངས་སོ། བྲམ་ཟེའི་བུ་མོ་དེ་དག་ཀྱང་སོ་སོར་བོག་མར་བཏང་སྟེ། ཞེས་མག་པ་དག་འདུས་ནས་བྲམ་ཟེའི་ཆུང་མ་ཡང་ཁྲོ་ཞིང་གཏུམ་མོ་ཞུགས་ཏེ། བུ་མོ་དང་མག་པ་དག་ཡོང་བ་ལ་ཁྲོས་ནས་བུ་མོ་དག་ཀྱང་ཕྱིར་མ་ལ་བྱེའོ། དེའི་ཚེ་ན་ཞིང་དག་ཀྱང་བརྔོས་རན་ནས། ཁྱིམ་མཚེས་ལ་བ་ལང་ཞིག་ཉོས་ཏེ། ཞིང་ཐོག་ཏུ་སོང་སོང་བ་ལས་ལེགས་པར་མ་སྲུང་བར་སྟོར་རོ། དེའི་ཚེ་ཤིན་ཏུ་ལོ་ཤི་ཤས་འདི་སྙམ་དུ་བསམས་སོ། བདག་གིས་སྔོན་ཉེས་པ་ཅི་ཞིག་བྱས་ན། ཁྱིམ་དུ་ཡོང་ན་ནི་ཆུང་མས་རྟག་ཏུ་སྐྱོ་ཞིང་བུ་མོ་བདུན་དང་མག་པ་རྣམས་ཀྱིས་འདུག་ཏུ་མི་སྟེར། ད་ཁྱིམ་མཚེས་ཀྱི་བ་ལང་ཉོས་ན་ནི་ལྟུང་བར་གྱུར་ཏེ། བདག་གིས་བཙལ་ཀྱང་མ་རྙེད་ན་ཇི་ལྟར་བྱ་སྙམ། མྱ་ངན་གྱིས་ཡིད་མུག་སྟེ་འདུག་འདུག་པ་ལས། རྒྱང་མ་ནས་དེ་བཞིན་གཤེགས་པ་ཤིང་དྲུང་ན་དབང་པོ་ཀུན་ཞི་ཞིང་བདེ་བར་བཞུགས་པ་མཐོང་ངོ་། བྲམ་ཟེ་དེས་འཁར་བ་ལ་སྐོམ་ཚིགས་བཅས་ཏེ་རྒྱང་ཆད་ཀྱི་བར་དུ་བརྟགས་ནས་ཡང་འདི་སྙམ་དུ་བསམས་སོ། དགེ་སྦྱོང་གོའུ་ཏ་མ་ནི་རབ་ཏུ་བདེ་སྐྱིད་དོ། དེ་ལ་ནི་ཆུང་མའི་སྐྱོ་བ་ཡང་མེད། བུ་མོ་ངན་པ་དང་མག་པའི་གཙེ་བ་ཡང་མེད། ཞིང་བརྔ་རན་ཏེ། གླང་ཉ་ཡང་མི་དགོས་ཏེ། མྱ་ངན་མེད་དོ་བསམས་ནས། བཅོམ་ལྡན་འདས་ཀྱིས་དེའི་བསམ་པ་ཐུགས་ཀྱིས་མཁྱེན་ནས། འདི་སྐད་ཅེས་བཀའ་སྩལ་ཏོ། ཁྱེད་ཀྱི་བསམ་པ་བཞིན་ཏེ། ང་ལ་ཡང་དག་པར་ཉེས་པའི་སྐྱོན་གང་ཡང་མེད། ཆུང་མ་ངན་པ་ཡང་མེད་ན། གཤེ་ཞིང་སྐྱོ་བ་ལྟ་ཅི་སྨོས། བུ་མོ་བདུན་གྱིས་འཚེ་བ་ཡང་མེད། མག་པ་ཁྱིམ་དུ་འདུ་བ་ཡང་མེད། ཞིང་བརྔ་རན་པ་དང་གླང་ལྟུང་བའི་མྱ་ངན་བྱེད་པ་ཡང་མེད་དོ། ཁྱོད་རབ་ཏུ་འབྱུང་བར་དགའ་འམ་ཞེས་བཀའ་སྩལ་བ་དང་། བྲམ་ཟེས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། བདག་ད་ལྟ་ཁྱིམ་ལ་ཏིལ་ཙམ་དུ་འཛིན་ཏེ། ཆུང་མ་དང་བུ་མོ་ལ་དགྲ་ཙམ་དུ་སེམས་སོ། བཅོམ་ལྡན་འདས་ཀྱིས་རབ་ཏུ་འབྱུང་བར་གནང་ན། བདག་རབ་ཏུ་འབྱུང་ངོ་ཞེས་གསོལ་བ་དང་། བཅོམ་ལྡན་འདས་ཀྱིས་ལེགས་པར་འོངས་སོ་ཞེས་བཀའ་སྩལ་བས། སྐྲ་དང་ཁ་པར་ཡང་ཕྱི་སྟེ་དགེ་སློང་དུ་གྱུར་ཏོ། དེ་ནས་བཅོམ་ལྡན་འདས་ཀྱིས་ཅི་རིགས་པར་ཆོས་བསྟན་པས། དེ་ཉིད་དུ་དྲི་མ་ཀུན་བསལ་ཏེ་དགྲ་བཅོམ་པར་གྱུར་ཏོ། དེ་ནས་ཀུན་དགའ་བོས་བཅོམ་ལྡན་འདས་ལ་གསོལ་བ་ལེགས་སོ། བཅོམ་ལྡན་འདས་སེམས་ཅན་གྱི་དོན་མཛད་པ་བསམ་གྱིས་མི་ཁྱབ་བོ། བྲམ་ཟེ་འདིས་སྔོན་ལེགས་པ་ཅི་ཞིག་བགྱིས་ན། ཉེས་པའི་སྐྱོན་ཀུན་དང་བྲལ་ཏེ། རས་དཀར་པོ་གཙང་མ་ལ་ཚོན་བྱས་སླ་བ་ལྟར། དགེ་བ་ལ་ཕན་པའི་དོན་ཐོབ་པར་གྱུར། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་པ། བྲམ་ཟེ་འདི་ལ་ད་ལྟ་འབའ་ཞིག་ངས་ཕན་བཏགས་ཏེ་བདེ་བར་བྱས་པར་མ་ཟད་ཀྱི། སྔོན་འདས་པའི་དུས་ན་ཡང་ཉེས་པ་ཀུན་ལས་ཐར་ནས་བདེ་བར་བྱས་སོ། ཀུན་དགའ་བོས་གསོལ་བ། འདས་པའི་དུས་ན་བྲམ་ཟེ་འདི་ལ་ཇི་ལྟར་བདེ་བར་མཛད་པ་རྒྱས་པར་བསྟན་དུ་གསོལ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཁྱོད་ཤིན་ཏུ་ལེགས་པར་ཉོན་ལ་ཡིད་ལ་ཟུངས་ཤིག་དང་ཁྱོད་ལ་བསྟན་པར་བྱའོ། ཀུན་དགའ་བོས་གསོལ་བ། དེ་བཞིན་དུ་ཐོས་པར་འཚལ་ལོ་ཞེས་གསོལ་བ་དང་། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་འདི་སྐད་ཅེས་བཀའ་སྩལ་ཏོ། སྔོན་འདས་པའི་བསྐལ་པ་གྲངས་མེད་ཚད་མེད་པའི་ཕ་རོལ་ན། རྒྱལ་པོ་མཛེས་པ་ཞེས་བྱ་བ་ཞིག་བྱུང་སྟེ། ཆོས་བཞིན་དུ་སྲིད་འཚོའོ། དེའི་ཚེ་ཡུལ་དེ་ན་བྲམ་ཟེ་དབྱུག་པ་ཅན་ཞེས་བྱ་བ་ཞིག་འདུག་སྟེ། རབ་ཏུ་དབུལ་ཕོངས་པ་བཟའ་བ་དང་བགོ་བ་མེད་པ་ཞིག་གོ། དེ་ནས་ཁྱིམ་བདག་ཅིག་ལ་གླང་ཞིག་ཉོས་ཏེ། ཉིན་པར་བསྐྱལ་ནས་གླང་དེ་ཁྲིད་དེ། ཁྱིམ་བདག་དེའི་ཁྱིམ་དུ་སོང་བ་དང་། དེ་ན་ཁྱིམ་བདག་ནི་ཟན་ཟ་སྟེ། དབྱུག་པ་ཅན་གྱིས་གླང་དེ་ཁྱིམ་གྱི་ནང་དུ་བཏང་བ་དང་། གླང་སྒོ་གཞན་དུ་སོང་ནས་སྟོར་རོ། ཁྱིམ་བདག་དེ་ཟན་ཟོས་ནས་ལངས་པ་དང་། དེ་ན་གླང་མ་མཐོང་ནས། དེས་དབྱུག་པ་ཅན་ལ་གླང་ག་རེ་ཞེས་ཞུས་པ་དང་། དེས་སྨྲས་པ། ཁྱོད་ཉིད་ཀྱི་ཁྱིམ་དུ་བཏང་ངོ་། ཁྱེད་ཀྱིས་ངའི་གླང་བོར་གྱི། གླང་སླར་བྱིན་ཅིག་ཅེས་སྨྲས་པ་དང་། དེས་སྨྲས་པ། ངས་མ་བོར་རོ། དེ་ནས་གཉིས་འགྲོགས་ཏེ་རྒྱལ་པོའི་ཐད་དུ་དོང་བ་དང་། འུ་བུ་ཅག་གི་རིགས་པ་དང་མི་རིགས་པ་རྟོགས་སོ་ཞེས་སྨྲས་ནས། དེ་གཉིས་དོང་བ་དང་། མི་གཞན་ཞིག་གིས་རྟ་རྒོད་མ་ཞིག་བྲོས་ནས་དེས་དབྱུག་པ་ཅན་ལ་སྨྲས་པ། རྟ་རྒོད་མ་མ་བཏང་ཞེས་སྨྲས་ནས། དེས་རྡོ་བ་ཞིག་བླངས་ཏེ་འཕངས་པ་དང་། རྟའི་རྐང་བ་ལ་ཕོག་ནས་རྐང་བ་ཆག་གོ། དེས་སྨྲས་པ། ཁྱོད་ཀྱིས་ངའི་རྟ་བསད་ཀྱིས་ངའི་རྟ་བྱིན་ཅིག། ཅིའི་ཕྱིར་རྟ་བྱིན། དེས་སྨྲས་པ། ཚུར་ཤོག་རྒྱལ་པོའི་དྲུང་དུ་དོང་དང་། དེས་འུ་བུ་ཅག་གི་ཞལ་ལྕེ་གཅོད་དོ་ཞེས་སྨྲས་ནས། དེ་དག་དེར་སོང་བ་དང་དབྱུག་པ་ཅན་དེ་འབྲོས་པར་བརྩམས་ཏེ། དེས་རྩིག་པ་ཞིག་གི་སྟེང་ནས་མཆོང་བ་དང་། དེའི་དྲུང་ན་ཐ་ཀ་བ་ཞིག་ཐག་འཐག་ཅིང་འདུག་པའི་སྟེང་དུ་ལྷུང་ནས། ཐ་ཀ་བ་དེ་ཚེ་འཕོས་པ་དང་། ཐ་ཀ་བའི་ཆུང་མས་དབྱུག་པ་ཅན་དེ་བཟུང་ནས། ཁྱོད་ཀྱིས་ངའི་ཁྱོ་བསད་ཀྱིས། ངའི་ཁྱོ་བྱིན་ཅིག་ཅེས་སྨྲས་པ་དང་། ངས་ཁྱོད་ཀྱི་ཁྱོ་ཇི་ལྟར་སྦྱིན་ཞེས་སྨྲས་ནས། ཚུར་ཤོག་རྒྱལ་པོའི་དྲུང་དུ་དོང་དང་། དེས་འུ་བུ་ཅག་ཞལ་ལྕེ་གཅོད་དོ་ཞེས་དེ་དག་དོང་བ་ལས། ལམ་གྱི་བར་དེ་ན་ཆུ་བོ་གཏིང་ཟབ་པ་ཞིག་ཡོད་དོ། ཆུ་བོ་དེའི་ནང་ནས་ཚུར་ཤིང་མཁན་ཞིག་ཆུའི་ཁ་ན་ཁྱེར་ཏེ་ཡོང་ངོ་། དེ་ལ་དབྱུག་པ་ཅན་གྱིས་ཆུའི་གཏིང་ཇི་ཙམ་ཞེས་དྲིས་པ་དང་། ཆུ་གཏིང་ཟབ་བོ་ཞེས་སྨྲས་པས། རྟེའུ་ཆུར་ལྷུང་སྟེ་རྟེའུ་དེ་མ་རྙེད་པ་དང་། དེས་དབྱུག་པ་ཅན་བཟུང་ནས། ཁྱོད་ཀྱིས་ངའི་རྟེའུ་ཆུར་བསྐུར་རོ། དེས་སྨྲས་པ། ངས་མ་བསྐུར་རོ། ཚུར་ཤོག་རྒྱལ་པོའི་དྲུང་དུ་དོང་དང་། དེས་འུ་བུ་ཅག་གི་ཞལ་ལྕེ་གཅོད་དོ་ཞེས་སྨྲས་ནས་དོང་ངོ་། དེས་ལུས་ངན་ནས་ཆང་བཙོང་གི་ཁྱིམ་དུ་སོང་སྟེ་ཆང་བླངས་ནས། ཆང་འཚོང་མ་དེ་ལ་བུ་ཕོ་ཞིག་བཙས་ཏེ། བུ་གོས་ཀྱིས་གཡོགས་ཏེ་ཉལ་བ་ལས། དབྱུག་པ་ཅན་དེའི་སྟེང་དུ་འདུག་པ་དང་། ཁྱེའུ་དེ་སྲོག་དང་བྲལ་བར་གྱུར་རོ། དེས་ཀྱང་དབྱུག་པ་ཅན་དེ་བཟུང་སྟེ། ཁྱོད་ཀྱིས་ངའི་བུ་བསད་ཀྱིས་ངའི་བུ་བྱིན་ཅིག། དེས་སྨྲས་པ། ངས་ནི་མ་བསད་ན་ཁྱོད་ཀྱི་བུ་ངས་ཇི་ལྟར་སྦྱིན། དེས་ཚུར་ཤོག་རྒྱལ་པོའི་དྲུང་དུ་དོང་དང་། དེས་འུ་བུ་ཅག་གི་ཞལ་ལྕེ་གཅོད་དོ་ཞེས་སྨྲས་ནས། དེ་དག་དོང་བ་ལས། གནས་གཞན་ཞིག་ན། ཤིང་ཤ་གོ་ཏ་ཀ་ལ་བྱ་རོག་ཅིག་འདུག་པ་དེས། དབྱུག་པ་ཅན་དེ་མཐོང་ནས་གར་འགྲོ་ཞེས་སྨྲས་པ་དང་། ང་ནི་མི་འགྲོ་ན་འདི་དག་གིས་ང་ཁྲིད་དོ། གང་དུ་ཁྲིད། རྒྱལ་པོའི་དྲུང་དུའོ། འོ་ན་ཁོ་བོའི་འཕྲིན་ཞིག་ཀྱང་རྒྱལ་པོ་ལ་བྱོས་ཤིག། གནས་འདི་ཞེས་བགྱི་བ་ན། ཤིང་ཤ་གོ་ཏ་ཀ་དེ་ལ་བྱ་རོག་ཅིག་འདུག་པ། བདག་ཤིང་གཞན་གྱི་ཁ་ན་འདུག་པའི་ཚེ། སྐད་མི་སྙན་ལ། ཤིང་དེའི་ཁར་ཡོང་ན་སྐད་ངོ་མཚར་དུ་སྙན་ན། དེ་ཅིའི་ཕྱིར་ཞེས་སྐད་ཆེའོ་ཞེས་སྨྲོས་ཤིག། དེ་ནས་གནས་གཞན་ཞིག་ཏུ་སྦྲུལ་ཞིག་གིས་མཐོང་ནས། སྔ་མ་བཞིན་དུ་བདག་གི་འཕྲིན་འདི་ཡང་བྱོས་ཤིག། བདག་ནམ་ཁོང་ནས་ཕྱིར་འབྱུང་བའི་ཚེ་ནི་བདེ། སླར་འཇུག་པའི་ཚེ་ནི་ངན་ན། ཅིའི་ཕྱིར་དེ་ལྟར་འགྱུར་ཞེས་བྱོས་ཤིག། དེ་དག་དོང་བ་ལས་གནས་གཞན་ཞིག་ཏུ་ན་ཆུང་མ་གཞོན་ནུ་ཞིག་གིས་མཐོང་ནས། སྔ་མ་བཞིན་དུ་ཁོ་མོའི་འཕྲིན་ཡང་བྱོས་ཤིག། ནམ་ཁོ་མོ་ཕ་མའི་ཁྱིམ་ན་འདུག་པའི་ཚེ་ན། རྗེ་བོའི་ཁྱིམ་འདོད། རྗེ་བོའི་ཁྱིམ་ན་འདུག་པའི་ཚེ་ན། ཕ་མའི་ཁྱིམ་འདོད་དོ། ཅིའི་ཕྱིར་བྱོས་ཤིག་ཅེས་སྨྲས་ནས། དེ་དག་དོང་བ་ལས་རྒྱལ་པོའི་དྲུང་དུ་ཕྱིན་པ་དང་། དེ་དག་རྒྱལ་པོའི་རྐང་བ་ལ་མགོ་བོས་ཕྱག་འཚལ་ཏེ་ཕྱོགས་གཅིག་ཏུ་འདུག་གོ། དེ་ནས་རྒྱལ་པོས་དེ་དག་ལ། ཁྱོད་ཅི་ལ་ཡོང་ཞེས་དྲིས་པ་དང་། དེ་དག་གིས་དབྱུག་པ་ཅན་དང་ཁྱིམ་བདག་རྩོད་པ་དེ་དག་ཐམས་ཅད་སྨྲས་སོ། རྒྱལ་པོས་དབྱུག་པ་ཅན་ལ་སྨྲས་པ། ཁྱོད་ཀྱིས་གླང་ཉོས་སམ། ཉོས་སོ། འོ་ན་ཕྱིར་བྱིན་ནམ། གླང་བདག་གིས་ཐོང་བར་བྱིན་ཏེ། ཁོས་ནི་མ་སྟེར་ཏོ། རྒྱལ་པོས་སྨྲས་པ། དབྱུག་པ་ཅན་འདིས་གླང་ཕྱིར་བྱིན་ཏེ་མར་མེའི་ལྕེ་ཆོད་ཅིག། ཁྱིམ་བདག་ཀྱང་གླང་ཡོང་བར་མཐོང་བ་ལ་མ་བརྟགས་པས་ན་མིག་ཕྱུང་ཞིག་ཅེས་བཅད་དོ། ཁྱིམ་བདག་ཀྱང་གླང་ཡོང་བར་མཐོང་བ་ལ་མ་བརྟགས་པས་ན་མིག་ཕྱུང་ཞིག་ཅེས་བཅད་དོ། ཁྱིམ་བདག་གིས་སྨྲས་པ། དབྱུག་པ་ཅན་གྱིས་གཅིག་ཏུ་ན་བདག་གི་གླང་འཕྲོག། གཉིས་སུ་ན་བདག་གི་མིག་ཕྱུང་བས་དབྱུག་པ་ཅན་རྒྱལ་བར་གྱུར་སླའོ། མི་གཅིག་གིས་སླ། དབྱུག་པ་ཅན་འདིས་བདག་གི་རྟ་རྒོད་མ་བརྐུམས་སོ་ཞེས་སྨྲས་པ་དང་། རྒྱལ་པོས་དབྱུག་པ་ཅན་ལ་ཁྱོད་ཀྱིས་རྟ་ཇི་ལྟར་བསད་ཅེས་དྲིས་པས། བདག་ལམ་དུ་ཞུགས་ཏེ་ཆུ་མཆི་བ་ལས། མི་འདིས་རྟ་མ་བཏང་ཞིག་ཅེས་མཆིས་ནས། བདག་གིས་རྡོ་བ་ཞིག་བླངས་ཏེ་འཕངས་པ་ལས་རྟ་བཀུམ་མོ། རྒྱལ་པོས་སྨྲས་པ། རྟ་བདག་གིས་རྟ་མ་བཏང་ཞིག་ཅེས་སྨྲས་པས། རྟ་བདག་གི་ལྕེ་ཆོད་ཅིག། དབྱུག་པ་ཅན་གྱིས་རྡོ་བ་འཕངས་པས་ལག་པ་ཆོད་ཅིག། མི་དེས་སྨྲས་པ། གཅིག་ཏུ་བདག་གི་རྟ་བསད། གཉིས་སུ་ན་བདག་གི་ལྕེ་བཅད་པས། དབྱུག་པ་ཅན་རྒྱལ་བར་གྱུར་སླའོ། ཤིང་མཁན་གྱིས་སྨྲས་པ། དབྱུག་པ་ཅན་གྱིས་བདག་ལ་ཆུའི་གཏིང་ཇི་ཙམ་དུ་ཟབ་ཅེས་དྲིས་པས། ཁ་ན་རྟས་ཐོགས་པ་ཆུར་ལྷུང་ངོ་ཞེས་གསོལ་བ་དང་། རྒྱལ་བུས་སྨྲས་པ། རྫས་ཅི་ཁྱེར་ཡང་ཕྲག་པ་ལ་ཁུར་བའི་རིགས་ཀྱིས། ཁ་ནས་ཁྱེར་བས་ཤིང་མཁན་གྱིས། མདུན་སོ་གཉིས་ཆོད་ཅིག་དབྱུག་པ་ཅན་ནི། ཆུ་གཏིང་ཟབ་བམ་ཞེས་དྲིས་པས་ལྕེས་ཆོད་ཅིག་ཤིང་མཁན་གྱིས་སྨྲས་པ། གཅིག་ཏུ་ན་བདག་གི་རྟས་སྟོར། གཉིས་སུ་ན་བདག་གི་སོར་བཅག་པ་བས་དབྱུག་པ་ཅན་རྒྱལ་བར་སླའོ། གཉིས་སུ་ན་བདག་གི་སོར་བཅག་པ་བས་དབྱུག་པ་ཅན་རྒྱལ་བར་གྱུར་སླའོ། ཆང་འཚོང་མས་སྨྲས་པ། དབྱུག་པ་ཅན་གྱིས་བདག་གི་བུ་བསད་དོ། དབྱུག་པ་ཅན་གྱིས་སྨྲས་པ། བདག་ངལ་བས་ཆང་སློང་དུ་སོང་བ་ལས། སྟན་ལ་མ་བདེ་བར་སྟན་ལ་འདུག་པའི་འོག་ན་བུ་མཆིས་པར་མ་ཚོར་ཏེ་བུ་བཀུམ་མོ། རྒྱལ་བུས་སྨྲས་པ། ཆང་འཚོང་མ་ཁྱོད་བུ་གར་ཉལ་ལ་གོས་ཀྱིས་མི་མངོན་པར་གཡོགས་པས་ཉེས་སོ། དབྱུག་པ་ཅན་ཁྱོད་སྟན་ལ་མི་རྟོག་པར་འདུག་པ་ཡང་ཉེས་ཀྱིས། དབྱུག་པ་ཅན་ཁྱོད་ཁྱོར་བྱས་ལ་བུ་ཡོད་པར་གྱིས་ཤིག་ཅེས་སྨྲས་སོ། ཆང་འཚོང་མས་སྨྲས་པ། གཅིག་ཏུ་ན་བདག་གི་བུ་བསད། གཉིས་སུ་ན་བདག་གི་ཁྱོར་བྱིན་པ་བས་དབྱུག་པ་ཅན་ལ་རྒྱལ་བར་གྱུར་སླའོ། ཐ་ཀ་བའི་ཆུང་མས་སྨྲས་པ། དབྱུག་པ་ཅན་གྱིས་བདག་གི་ཁྱོ་བཀུམས་སོ། དབྱུག་པ་ཅན་གྱིས་སྨྲས་པ། བདག་ལ་དགྲ་མང་བས་འཇིགས་ཏེ་རྩིག་པ་བརྒལ་ནས་བྲོས་པ་ལས་ཕག་ན་མི་ཡོད་པ་མ་མཐོང་སྟེ་བཀུམ་མོ། རྒྱལ་བུས་སྨྲས་པ། སོང་ལ་འདི་ཉིད་ཁྱོད་ཀྱིས་ཁྱོར་གྱིས་ཤིག་དེས་སྨྲས་པ། གཅིག་ཏུ་ན་བདག་གི་ཁྱོ་བསད། གཉིས་སུ་ན་བདག་གི་ཁྱོར་བྱ་བ་བས་དབྱུག་པ་ཅན་རྒྱལ་བར་གྱུར་སླའོ། དེ་དག་སོ་སོ་ནས་ཞལ་ལྕེ་བཅད་དེ་དབྱུག་པ་ཅན་ཡིད་བྱིན་ནས་ཉེས་པ་ཀུན་ལས་ཐར་ཏོ། རྒྱལ་པོ་དེ་ལ་ཡང་བུད་མེད་གཉིས་ཤིག་བུ་གཅིག་ལ་རྩོད་དེ། རྒྱལ་པོ་བློ་མཁས་པས་བརྟགས་ནས་བུད་མེད་གཉིས་ལ་འདི་སྐད་ཅེས་སྨྲས་སོ། ཁྱེད་གཉིས་ཀྱིས་བུའི་ལག་པ་རེ་རེ་ནས་བཟུང་སྟེ། གྲོང་ལ་གང་གིས་ཐོབ་པ་བུ་ཁྱེར་ཤིག་ཅེས་བསྒོ་བ་དང་། བུའི་མ་མ་ཡིན་པ་དེས་ནི་བུ་ལ་སྙིང་རྗེ་མེད་པས་སྣད་ཀྱིས་མི་ཐོགས་ཏེ་མཐུ་ཅི་ཡོད་པས་དྲངས་སོ། བུའི་མ་གང་ཡིན་པ་དེས་ནི་བུ་ལ་བྱམས་པས་སྣད་ཀྱིས་ཐོགས་ཏེ་སྟོབས་ཀྱིས་ཐུབ་ཀྱང་དྲག་ཏུ་མི་འདྲེན་ཏོ། རྒྱལ་བུས་ཀྱང་རྟོགས་ནས་དྲག་ཏུ་དྲངས་པ་དེ་ལ་འདི་ནི་ཁྱོད་ཀྱི་བུ་མ་ཡིན་ཏེ་བུད་མེད་ཅིག་ཤོས་ཀྱི་བུ་ཡིན་པས་ན། དྲང་བོར་སྨྲོས་ཤིག་ཅེས་ཞུས་པ་དང་། དལ་གྱིས་འདྲེན་པའི་བུ་ཡིན་པར་གྱུར་ཏེ་བུ་ཁྱེར་རོ། དེ་ནས་ཡང་མི་གཉིས་ཤིག་རིའི་ཡུལ་གཅིག་ལ་རྩོད་དེ། རྒྱལ་པོའི་དྲུང་དུ་ཡོང་བ་ལས། རྒྱལ་བུས་བརྟགས་ནས་ཞལ་ལྕེ་གོང་མ་བཞིན་དུ་བཅད་དོ། དེ་ནས་དབྱུག་པ་ཅན་གྱིས་རྒྱལ་པོ་ལ་འདི་སྐད་ཅེས་གསོལ་ཏོ། འདི་དག་གིས་བདག་བཟུང་སྟེ་ཁྲིད་ཅིང་མཆི་བ་ན། སྦྲུལ་ཞིག་གིས་འཕྲིན་དུ་འདི་སྐད་ཅེས་མཆིའོ། བདག་ཁུང་བུ་ནས་ཕྱིར་འབྱུང་བའི་ཚེ་ནི་བདེ། སླར་འཇུག་པའི་ཚེ་སྡུག་བསྔལ་ན། ཅིའི་ཕྱིར་དེ་ལྟར་འགྱུར་བ་ཞུས་ཤིག་ཅེས་མཆིའོ། རྒྱལ་བུས་སྨྲས་པ། སྦྲུལ་དེ་ལ་ཁྱོད་ཀྱིས་འདི་སྐད་ཅེས་གྱིས་ཤིག་ཁྱོད་མི་ཁྲོ་ཞིང་བྲེལ་བས་ཁུང་ནས་བྱུང་བའི་ཚེ་ནི་བདེའོ། ཕྱིར་བྱུང་ན་ཁ་ཟས་མང་དུ་ཟོས་ལ་བྱ་རྣམས་ཀྱིས་གཙེས་པས་ཁྱོད་ཁྲོས་ཏེ་སྦོམ་པོར་གྱུར་པས་སླར་འཇུག་པའི་ཚེ་ཁུང་བུ་ལ་ཐོགས་ནས་སྡུག་བསྔལ་ལོ་ཞེས་གྱིས་ཤིག་ཁྱོད་ཀྱིས་ད་དེ་ཁ་ཟས་ཀྱི་ཚོད་ཤེས་ལ་མི་ཁྲོ་ན་ཇི་ལྟར་ཕྱིར་འབྱུང་བ་དང་འདྲ་བར་བདེ་བར་འཇུག་གོ་ཞེས་སྨྲོས་ཤིག་དེ་ནས་ན་ཆུང་གཞོན་ནུས་འཕྲིན་སྨྲས་པ། རྒྱལ་བུས་སྨྲས་པ། ན་ཆུང་གཞོན་ནུ་དེ་ལ་ཁྱོད་ཀྱི་ཕའི་ཁྱིམ་ན་མཛའ་བོ་འདུག་སྟེ། ནམ་སྐྱེས་པའི་ཁྱིམ་ན་འདུག་པ་དེའི་ཚེ་ན་མཛའ་བོ་ལ་ཆགས་པས་ཕའི་ཁྱིམ་དུ་འགྲོ་འདོད་དོ། ནམ་ཕའི་ཁྱིམ་ན་འདུག་པ་དེའི་ཚེ་ན་མཛའ་བོ་ལ་སྐྱོ་སྟེ་ཁྱོད་ལ་ཆགས་པས་སྐྱེས་པའི་ཁྱིམ་དུ་འགྲོ་འདོད་པ་ཡིན་གྱི། གནས་གཅིག་སྤོངས་ལ་གཅིག་ལེགས་པར་ཟུངས་ཤིག་དང་། དེ་ལྟ་བུའི་གནོད་པ་མེད་པར་འགྱུར་རོ་ཞེས་སྨྲོས་ཤིག་གནས་གཞན་ཞིག་ན་ཤིང་ཤ་ཀོ་ད་ཀ་ལ་བྱ་རོག་ཅིག་འདུག་པས་འཕྲིན་སྨྲས་པ་དང་། རྒྱལ་བུས་སྨྲས་པ། ཤིང་དེའི་འོག་ན་གསེར་ཡོད་པས་ཁྱོད་ཀྱི་སྐད་སྙན་པ་ཡིན་ནོ། ཤིང་གཞན་གྱི་དྲུང་ན་གསེར་མེད་པས་སྐད་མི་སྙན་ནོ་ཞེས་གྱིས་ཤིག་རྒྱལ་བུས་དབྱུག་པ་ཅན་ལ་སྨྲས་པ། ཁྱོད་ལ་ཉེས་པ་མང་དུ་བྱུང་ཡང་ངས་བཏང་ངོ་། ཁྱོད་ནི་དབུལ་ཕོངས་ཀྱིས། ཤིང་གི་འོག་ན་གསེར་གྱི་གཏེར་ཡོད་པ། ཁྱོས་བརྐོས་ལ་ཁྱེར་ཞིག་དབྱུག་པ་ཅན་གྱིས་རྒྱལ་པོས་བསྒོ་བ་བཞིན་དུ་སོ་སོའི་ཁྲུ་ཡང་བགོས་ནས། ཤིང་དྲུང་ནས་གསེར་ཡང་ཕྱུང་སྟེ་ཁྱེར་རོ། དེ་ཕྱིན་ཆད་སོ་རྩིས་ཚིག་ནས་ཅིས་ཀྱང་མི་བྲེ་སྟེ། ཚེ་གཅིག་ཏུ་ཕྱུག་ཅིང་བདེར་སྐྱིད་པར་གྱུར་ཏོ། ཀུན་དགའ་བོ། དེའི་ཚེ་དེ་ན་རྒྱལ་པོ་མཛེས་པ་ཅན་དེ་ལ། གཞན་དུ་མ་སེམས་ཤིག་ད་ལྟ་ང་ཡིན་ནོ། དེའི་ཚེ་དེ་ན་བྲམ་ཟེ་དབྱུག་པ་ཅན་དེ་ནི་བྲམ་ཟེ་བྱིན་ཏེ་ལོ་ཤི་ཤ་ཡིན་ནོ། ངས་སྔོན་ཡང་སྡུག་བསྔལ་ལས་ཐར་བར་བྱས་ཏེ། རིན་པོ་ཆེ་བྱིན་ནས་བདེ་སྐྱིད་པར་བྱས་སོ། ད་མངོན་པར་སངས་རྒྱས་ནས་ཀྱང་སྡུག་བསྔལ་ལས་ཐར་བར་བྱས་ཏེ། ཟད་མི་ཤེས་པའི་ཆོས་རིན་པོ་ཆེ་གཏེར་བྱིན་ནོ། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཀུན་དགའ་བོ་དང་། འཁོར་མང་པོ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་རྗེས་སུ་ཡི་རངས་ནས་མངོན་པར་དགའོ། ཁྱིམ་བདག་དབྱུག་པ་ཅན་ཞེས་བྱ་བའི་ལེའུ་སྟེ་39པའོ།